མཐོ་སྒང་བོད་ཆགས་སྟངས་སྐོར་བརྙན་པར་འདིའི་བརྒྱུད་གོ་བདེ་པོ་བྱས་ཞུ་རྒྱུ་ཡིན། འཛམ་གླིང་ཆགས་སྟངས་དང་ས་གཞི་རིག་པའི་ཐོག་ནས་བཤད་ན། ལོ་ས་ཡ་225་ཙམ་གྱི་གོང་དུ་གླིང་ཆེན་ཤིན་ཏུ་ཆེ་བ་པེན་ཇི་ཡ་ཞེས་པ་ཡོད། དེའི་རྗེས་སུ་ས་ཡི་གོ་ལའི་ཚ་དྲོད་དང་ས་ཤུགས་ཀྱིས་གླིང་ཆེན་འདི་ཁ་ཕྱེ་ནས་གླིང་ཆེན་གཉིས་བྱུང་བ་རེད། གོན་ཌོ་ཝ་ན་ཞེས་པའི་གླིང་ཆེན་འདིའི་ནང་དུ་ད་ལྟའི་རྒྱ་གར་གླིང་ཕྲན་དང་ཨ་ཧྥེ་རི་ཀ། མེག་སི་ཀོ། ཨོ་སི་ཀྲི་ལི་ཡ། ལྷོ་ཨ་མེ་རི་ཀ་བཅས་ཚུད་ཡོད། ལོ་རེ་ཤི་ཡན་ཞེས་པའི་གླིང་ཆེན་ནང་དུ་ད་ལྟའི་བྱང་ཨ་མེ་རི་ཀ་དང་ཡུ་རོབ། ཨེ་ཤི་ཡ་ཚུད་ཡོད། ལོ་ས་ཡ་200་ཙམ་གྱི་གོང་དུ་གོན་ཌོ་ཝ་ན་གླིང་ཆེན་གྱི་ཆ་ཤས་ཤིག་ཡིན་པའི་རྒྱ་གར་གྱི་གླིང་ཕྲན་ད་ལྟ་དེའི་ཆ་ཤས་ཅིག་གཟིགས་པ་འདི་ག་ལེར་ཕྱོགས་སུ་འགུལ་འགོ་བཙུགས། དེ་ནས་ལོ་ས་ཡ་50་ཙམ་གྱི་གོང་དུ་རྒྱ་གར་གླིང་ཕྲན་དེ་ཨེ་ཤི་ཡ་གླིང་ཆེན་དང་གདོང་ཐུག་བརྒྱབ་པ་ལས་མཐོ་སྒང་བོད་དང་ཧི་མ་ལ་ཡའི་རི་རྒྱུད་གཉིས་ཆགས་པ་ཡིན་པ་ཤེས་ཡོད། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་འདི། རྒྱ་གར་གྱི་གླིང་ཕྲན་དེ་ལོ་རེ་ཤི་ཡ། རྒྱ་གར་གྱི་གླིང་ཕྲན་དེ་ཨ་ཧྥེ་རི་ཀའི་གི་གླིང་ཕྲན་ནས་གྱར་ཏེ་ས་ཤུགས་དང་རྐྱེན་པས་ཚ་དྲོད་ཀྱིས་ལོ་ས་ཡ་50་ཙམ་གྱི་གོང་དུ་རྒྱ་གར་གྱི་གླིང་ཕྲན་དེ་ཨེ་ཤི་ཡ་གླིང་ཆེན་དང་གདོང་ཐུག་བརྒྱབ་པ་ལས། མཐོ་སྒང་བོད་ཆོས་ཡོངས་ད་ལྟ་རྣམ་པ་ཚོས་གཟིགས་པ་འདི་གདོང་ཐུག་བརྒྱབ་པའི་རྣམ་པ་ཅིག་གཟིགས་རྗེས། མཐོ་སྒང་བོད་ཀྱི་ཆ་ཤས་གངས་རི་དཀར་པོའི་གི་རྣམ་པར་ཐོན་པ་ཧི་མ་ལ་ཡའི་རི་རྒྱུད་གཉིས་ཆགས་པ་རེད། དེ་དུས་ཀྱི་རྒྱ་མཚོ་ཀྲི་ཏི་སི་ཡང་རིམ་བཞིན་ཆུང་ངུ་ཕྱིན་ནས་མཐར་མེད་པར་གྱུར། དེ་ནི་ད་ལྟའི་མཐོ་སྒང་བོད་ཀྱི་ས་གཞིའི་འོག་ཏུ་རྡོ་དང་བྲག་རྡོའི་ངོས་སུ་གནའ་བོའི་རྒྱ་མཚོའི་སྐྱེ་དངོས་ཀྱི་རྗེས་ཤུལ་མང་པོ་རྙེད་པ་དེས་ཀྱང་ར་སྤྲོད་བྱེད་ཐུབ།